ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཡོད་འདི་ད། ཕྱི་ལོགས་ནས་ཁ་ལག་ང་ཡོད། འདི་གོ་བི་མན་ཅུ་རི་ཡན། འདི་ཨེག་ཕ་རའི་རའིས། འདི་ཙོང་། འདི་ལ་སུབ་ཅིག་བསྐོལ་ཡོད། འདིར་ང་ཡོད། འདི་ཁ་ལག་འདི་ཟ་ཡི་ཟེར་ཡོད། ཨ་ནི་ང་ག་རེ་བྱས་ཡིན་ལབ་པ། Would you rather ག་ཅིག་དྲི་བ་ཆེན་པོ་འདི་ད་ང་རང་ཡོད། ཨིན་ཊར་ནེཊ་ནས་འཚོལ་ར། ཨ་ནི་ང་ཡི་སི་ཊོ་རི་ནང་ལ་ད་ཡིན་པ། ད་ང་ཡི་ག་རེ་བཟོས་ལབ་ན་བརྙན་ཐུང་འདི་ཡོད། དེར་ང་ཚོའི་བརྙན་ཐུང་འདི་ད་ངས་ཅིག་ཨིན་སི་ཊ་གྲོགས་པོ་དེ་ཚོ་དང་གྲོགས་མོ་དེ་ཚོ་ཡིན་ནི་ག་རེ་བསམ་གྱི་འདུག་ད། ཁོང་ཚོ་ཡིན་ན་ག་བྱེད་ས་རེད། ཨ་ནི་ང་ཡིན་ན་ག་བྱེད་ས་ལབ་དེ་དེ་རིང་ང་ཡི་ལན་རྒྱག་ར། རྒྱུ་མཚན་དང་བཅས་པ་ལན་རྒྱག་ཡིན། དེ་རིང་ང་ཡོད། དང་ཤོས་དྲི་བ་དེ་ཡོད། དང་ཤོས་དེ་སྐོར་ཁ་ལག་ཅིག་སོང་། ཁ་ལག་ལག་པ་ཡི་ས་ན་ཞིམ་པ་འདུག་ཁ་ལག་ནང་འདི་མི་འདུག་སི་པན་མི་འདུག་སི་པན། ད་ང་ལ་ག་རེ་ཁ་ལག་འདི་ཟ་ཡི་ཟེར་ཡོད། དྲི་བ་འདི་ཚོ་མི་འདི་ཚོས་ག་རེ་བསམ་འདུག་ཨ་ནི་ང་རང་ག་རེ་བསམ་གྱི་འདུག་འོ་འདི་ལན་འདི་ག་ཡོད། དང་པོ་དེ་ངས་ག་ལ་འདུག Would you rather date someone you met online or go on blind date ལབ་ཤག་མི་87གྱིས་ཡོད་ར། You met online བདམས་ཤག་ཨ་ནི་མི་37གྱིས go on blind date བདམས་ཤག་ང་ཡང་བྷ་ལའིན་ཌེཊ་འགྲོ་ཡོང་། ལྟད་མོ་ནང་ལ་སྙིང་རྗེ་མོ་མཐོང་གི་ད་ར། དངོས་གནས་སང་བྷ་ལའིན་ཌེཊ་ལབ་ན་ཅོག་ཙོག་འགྲོ་མཐོང་གི་འདུག་འོ་འདི་ད་ང་ཡོད་ན་ཡང་འདི་བདམས་ས་ག་རེ། You met online ལ་བདམས་ས་རེད། ཨོན་ལའིན་ལ་ཨེཊ་ལིསཊ་ད་ཐུག་ཡོད་ར་ར། ཧ་གོ་ར་ར། ཡིན་ཡང་ཨོན་ལའིན་ཁ་ཤས་ཆོག་ཐུབ་ད་ར། ཨོན་ལའིན་པར་ལོགས་ཀ་བཞག་རི་ཡལ་ལའིཕ་ལོགས་ཀ་ལས་ཅིག་ཨོན་ལའིན་ལ་མེད་ད་ཡང་ང་། ཨོན་ལའིན་ནང་ལ་དངོས་གནས་ཐུག་རྒྱུ་འདི་ལ་ཡིན་ད་ལོ། འོ་འདི་བདམས་ས་རེད་ལ་ཡིན་ད། རྡོག་རྡོག་ལབ་ན་གོ་ཨོན་བྷ་ལའིན་ཌེཊ་བྱེད་ས་མ་རེད། མི་37འདི་བྱེད་ས་རེད་ལབ་འདུག་ད། རྫུན་མ་ལ་ཡིན། སོ་སོ་འདོད་ར་ར། ཁ་ཤས་ཡང་བྷ་ལའིན་ཌེཊ་གྲོགས་ས་ཏོག་མཐོང་གི་ཡོད་ཀྱི་ར། གྲོགས་ས་ཏོག་ད་འདུག་ད་ཡིན་ནའི་ལྟད་མོ་ནང་ལ་མ་འདུག་གྲོགས་ས་ཏོག་མི་འདུག་རི་ཡལ་ལའིཕ་ནང་ལ་ད་ང་ཧ་གོ་ས་མ་རེད་ད། བྷ་ལའིན་ཌེཊ་འགྲོ་ར་ཡ་ལ་སར་པ་རའིཛ་ར་ཡ་ཅིག་ག་ད་དྲི་བ་གཉིས་པ་དེ་ག་རེ་རེད་ད་ག་ཁྱོད་ལ་ཡང་མི་ཚེ་གང་ཡང་ཁ་ལག་ཞིམ་པོ་དགོས་མི་ཚེ་གང་། འབྲི་དེབ་ཡག་པོ་འདྲ་དགོས་ལས་ཤག་ང་དང་པོ་འོ་འདི་བླུགས་དུས་ཡང་མི་མང་ཆེ་ཁ་ལག་ཞིམ་པོ་དགོས་ལས་རེད་བསམ། འབྲི་དེབ་དགོས་ལབ་མཁན་ད་དེང་སང་ཉུང་ཉུང་རེད་བསམ་སྟངས། ཡིན་ནའི་ཡང་འབྲི་དེབ་དགོས་ལབ་མཁན་འདུག་ལབ་ཡོད་ལ། མི་94ཡིས་ཁ་ལག་ཞིམ་པོ་དགོས་འདུག་ལབ་ཤག་མི་26གིས་འབྲི་དེབ་དགོས་ལབ་ཤག་ར། ད་འདི་ཡང་ང་ཡང་ཁ་ལག་ཞིམ་པོ་དགོས་ལབ། ག་ཡི་ལ་ད་ར། ཁ་ལག་ཞིམ་པོ་ཡིན་ན་སྐྱིད་པོ་བྱུང་སར་སེམས་པ་ནས་བཟོ་ཡ། ཁ་ལག་ཞིམ་པོ་མིན་ད་སྐྱིད་པོ་ཧོར་མེད་སར། འབྲི་དེབ་ག་ཡིན་བདམས་ས་མ་ལ་ད་འབྲི་དེབ། ང་སྒྲུང་དེབ་ཡིན་ལ་གོ་ཅེ་མེད་ཡ། ག་ཡིན་ནི་ན་ཧ་མ་སང་ཆུང་ཆུང་བཟོས་ནས་ཡ། ང་སྒྲུང་དེབ་ཀློག་ན་ང་གཉིད་ཤོར་གྱི་འདུག་ཡ། འོ་འདི་ང་སྒྲུང་དེབ་དེ་ཚོ་ངའི་གཉིད་མེད་རེད་ལས་རེད། ང་སྒྲུང་དེབ་ཀློག་ཡ་ལོས་ཡོད་ལས་ར། འོ་འདི་བས་མཚམས་མཚམས་ད་ལོས་ཡོད་ལས། ཡིན་ནའང་ང་ཡང་སྒྲུང་དེབ་ཀློག་ཡ་རང་ང་ཡོད་ཆོག་གོ་ར་ད། ང་སྒྲུང་དེབ་ཀློག་ཡ་ར་ཡ། ཁ་ཅིག་ལ་ཧི་རོ་དང་ཧི་རོ་ཨིན་ཡོད་ར། སྒྲུང་དེབ་དེ་ཡ་ཅིག་མེན་ཀེ་རེག་ཊར་འདྲ་ཡོད་མ་ར། མི་འདྲ་མིང་འདྲ་ལི་ར་ད། ལུ་ཀ་སི་ཌོ་ལི་ཡིན་པ་བྱས་ཤོད་ར། དེ་བྱས་ང་ཀློག་འདི་ར་ལུ་ཀ་སི་ནི་མི་དྲན་པ་བརྗེད་འགྲོ་འདུག་ཡ། ང་ཕར་ཚུར་འཁྲུག་གི་འདུག་ཡ། གལ་སྲིད་ཕ་ཡི་འབྲི་དེབ་མ་ལ་ཧི་རོ་ཧི་རོ་ཨིན་སའིཌ་ཧི་རོ་ཨེ་འདྲ་བྲིས་ན་ང་ཀློག་ཤེས་སར། ད་ང་སྒྲུང་ཡག་པོ་བོད་གོ་ཚོད་སར་ཡོད། མིང་བྲིས་ར་ང་མིང་གང་ཟག་ཕར་ཚུར་འཁྲུག་གི་འདུག་ཡ། ང་ནི་ང་སྒྲུང་དེབ་ལ་གོ་ཆེ་མེད་ཡ། ཡིན་ཀློག་མྱོང་ཡ་ལབ་ན་ཡང་འབྲི་དེབ་གཅིག་གི་མིང་ཡག་པོ་ཤེས་མེད་ད་ཡང་ཀློག་ཡ་ཀློག་མྱོང་ཡོད་ཡ། ཧྥུལ་ལིན་ཀློག་མྱོང་མེད། འདི་ཆ་ཆེ་དྲི་བ་ད་ག་རེ་ལ། ཁྱོད་ཡ་སྤུ་རྒྱལ་སྤུ་རྒྱལ་ལ་ད་ཁྱོད་ཡ་སྤུ་ཡང་མིན་ན་ལོ་18རྒྱལ་རེད། ཡང་མིན་ན་ལོ་40ལ་རྒྱལ་རེད་ལ། མི་དེ་ཚོ་སྐད་ཆ་ཡ། དེ་རེད་ཊཕ་རེད་ཊཕ། 18དགོས་ལབ་མཁན་མི་5054འདུག 40ལ་དགོས་ལབ་མཁན་མི་47འདུག་ད་ང་ཡང་ལོ་ག་ཚོད་ལ་དགོས་ལབ་དགོས། 18དང་40བདམས་ལབ་ན་ད་ཡང་ང་40བདམས་སར། ཁ་ན་ད་18ལབ་ད་ཡོད་གཞོན་ཤོས་ར་ར། ང་ལོ་ཆུང་ཆུང་ར་ར། ང་ནི་ང་འུ་ནི་ད་སྤུ་རུ་རྒན་ད་ཉོབ་ས་རེད་ལབ་ཡིན་ར། འདི་ལས་ད་40ལ་སྐྱེས་ན་འགྲིག་ས་རེད་ལབ་ཡིན་ར། འདི་ངོས་ལ་ད་སོ་སོ་ག་ཡིན་ནའི་བྱས་ཡོད་ར་ར་སྐྱིད་པོ་ཡོད་ར། སྤུ་གུ་སྐྱེས་ན་ད་ཡང་ལས་ཀ་མང་པོ་ཡོད་རེད། སྤུ་གུ་འདི་སྐྱེས་ད་སྐྱེས་ཆོག་ཆོག་རེད་ཡོད་མ་ར། མདུན་ལམ་ད་ཚང་མ་བསམ་བློ་གཏོང་ར་ཡོད། སོ་སོ་ཡིན་གཅིག་ཡོད་ར་རྐང་པ་ལ་ལངས་དགོས་ར། དང་པོ་ཉིད་ང་དང་པོ་ཉིད་སོ་སོ་རྐང་པ་ལ་ལངས། ཨ་ནི་སོ་སོ་ག་རེ་བྱེད་འདོད་པ་ཡོད་གི་ཚང་མ་བྱེད་མི་ཚེ་ནང་། གཞི་ནས་ང་སྤུ་གུ་འགྲོ་སྐྱེ་ངེས་འགྲོ་ས་རེད། ནོ་ནི་ང་ལོ་40འདི་བདམས་ས་རེད་ལབ། ད་ཡ་ཁྱོད་རང་ཡང་ལུགས་ཐོག་ནས་ངོ་ཤེས་ན་འགྲིག་ས་རེད། ཨིན་ཊེ་ལི་ཇེན་སི་ཡོད། ད་ཁྱོད་རང་ཅིག་སྤྱང་ལོས་དང་ཁྱོད་སློབ་སྦྱོང་ཡག་ལོས་ལ་ད་ནི་ཁྱོད་མི་ངོ་ཤེས་ན་བསམ་ས་རེད་ལབ་ཤི་ར། ང་དང་པོ་ཉིད་ལ་ད་ཨ་འདྲ་བསམ་སོང་། མི་དེ་ཚོ་ཡ་ལུགས་འགྲོ་བདམས་ཀྱི་མ་རེད་བསམ་སོང་། ཚང་མ་ཡི་ སྤྱང་པོ་འོ་འགྲོ་གདམ་གྱི་རེད་བསམ་སོང་ཡ། ཁྱོད་སོ་སོ་ངོ་ཤེས་མཁན་དེ་སྤྱང་པོ་ཡིན་ན་བསམ་བསམ་གྱི་གདམ་གྱི་རེད་བསམ་སོང་། ཡིན་ན་ཡང་ཨ་ནི་ཡང་ལུགས་གདམ་གྱི་འདུག་ལབ་ར། མི་36་གི་ལུགས་དགོས་ལབ་ཤག་ཡང་མི་85་གི་ཡང་ཨིན་ཊེ་ལི་ཇེན་སི་དགོས་ལབ་ཤག་ར། ང་མི་གང་མང་ང་ཡོད་ཀྱི་འདི་ནང་འདྲ་ཡིན་ལེ། ད་མི་ང་ར་བསམ་བློ་དང་གཅིག་པ་མི་ཚང་མ་ཡི་གདམ་ཤག་ལེ། ང་ལ་ཨིན་ཊེ་ལི་ཇེན་སི་དགོས་འདུག་ལེ། ཨིན་ཊེ་ལི་ཇེན་སི་དགོས་འདུག་མ་ད། མི་དེ་ང་ངོ་ཤེས་མཁན་དེ་ཡང་ངས་ལུགས་ལ་མ་ལྟ་ནས་ཨིན་ཊེ་ལི་ཇེན་སི་ལ་ལྟ་ན་ང་སྐྱིད་པོ་བྱུང་ཟེར། འདི་རྗེས་དྲི་བ་དེ་ག་རེ་ཞིག་ལབ་ཡ། དེ་དྲི་བ་ཚོ་དང་། ཁྱོད་ཡ། ནང་སྐྱིད་པོ་ཡོད་ད་ར། གྲོང་པ་ཁྱིམ་མཚེས་སྡུག་ཅག་འདྲ་ཡོད་ད། འོ་ནི་རེ་ནང་གཅིག་གོ་ཡང་ན་ཡང་། ཁྱོད་རང་ནང་ཡོད་སྐྱིད་པོ་ཡོད་ད་ར། གྲོང་པ་ཁྱིམ་མཚེས་ཡོད་ཡག་པོ་རེད། མི་ཡང་43་གི་ཡོད་ཁ་ལ་ཞིག་ལབ་པ། ནང་ཡག་པོ་གོ། ནེ་བར་ཧུཌ་ཡ། ད་གྲོང་པ་ཁྱིམ་མཚེས་སྡུག་ཅག་ཡོད་ན་འགྲིག་ཤག་ལབ་ཤག་ཨ་ནི་མི་69་གི་ཡོད་ར། སོ་སོ་ནང་ཡ་སྡུག་ཅག་ཡོད་ན་ཡ་གྲོང་པ་ཁྱིམ་མཚེས་ཡག་པོ་དགོས་ལབ་ཤག་ད་འདི་ཡོད་ང་ཡོད། མི་ཉུང་བ་དེ་ཡང་འདྲ་ཡིན་ལེ། རྡོག་རྡོག་ལབ་ན། ང་རང་ནང་སྐྱིད་པོ། ཨ་ནི་གྲོང་པ་ཁྱིམ་མཚེས་སྡུག་ཅག་ཡོད། ག་ཡིན་ན་ད། མི་ཚེ་ནང་ང་ཚོ་ཡང་བསམ་བློ་ཡག་པོ་བཏང་ན་ཡང་མི་མང་ཆེ་ཆུ་ཚོད་24་ནས་དུས་ཚོད་མང་ཆེ་ནང་ལ་བཏང་དགོས་རེད་ལབ་ར། གཉིད་ཁུག་ཡིན་ནའི་ཁ་ལག་ཟ་ཡིན་ནའི་ནང་ལ་བཏང་དགོས་ར་ར། ང་ནང་འདི་ཡང་སྐྱིད་པོ་དགོས་དེ་ཡོད་གལ་ཆེན་པོ་གཏོང་དགོས་འདུག་ར། སོ་སོ་སེམས་པ་སྐྱིད་པོ་ལྷོད་ལྷོད་བྱེད་ར། ལས་ཀ་ལ་ཡོད་དཀའ་ལས་ཁག་ད་ར་རྗེས་ནང་ལ་སླེབས་ད་སྐྱིད་པོ་བྱས་འགྲོ་ཡོད། འོ་ནི་ང་ནང་ཡག་པོ་ཞིག་དགོས་འདུག་ལེ། འདི་རྗེས་དྲི་བ་ག་ལ། Do you believe in soulmate ལབ་ཤག་འདི་དྲི་བ་དེ་ཡོད་ཆོག་སོ། མི་95་གིས་ཡོད་སོལ་མེཊ་ལ་ཡང་བི་ལིབ་བྱེད་ཡོད་ལབ་ཤག་མི་26་བྱེད་མེད་ལབ་ཤག་ད་ང་རང་གི་སོལ་མེཊ་གོ་ལིན་ལང་ལ་ལྟ་ན་ང་ཡང་སོལ་མེཊ་ལ་དེ་ལ་ཡིད་ཆེས་མེད་ལབ། སོལ་མེཊ་ཡོད་མ་རེད་བསམ་གྱི་འདུག་ག་ཡིན་ལ་ད། ད་ངས་ཨེག་ཛམ་པལ་ལོ་ཆུང་ཆུང་བཤད་པ་ཡིན་ན་ལས་ན་སྔོན་མ་ང་ཚོ་སློབ་གྲྭ་དུས་ཚོད་སུ་ཡོད་ཡོད། བུ་དང་བུ་མོ་ཁ་ཤས་ཡོད། ཨ་མ་མི་ཚེ་བསྡད་ས་རེད་བསམ་ཡ་འགྲོ་ཞོར་ཡོད། ཁ་རུ་ནས་མཉམ་དུ་གཅིག་ཡོང་དང་། རྒྱུ་མ་སྦྱར་རྒྱུ་འགྲོ་ཡོད། ཁོ་ཚོ་དང་མཉམ་དུ་བསྡད་ས་རེད་བསམ་རྒྱུ་འགྲོ་ཡོད་མ་རེད། སློབ་གྲྭ་འཕྲོད་སེམས་ཟླ་བ་གཅིག་གཉིས་རྗེས་ནས་མར་དུ་ཡང་། གོ་གཞན་པ་འདུག་ཡང་མིན་ན་སིང་གལ་རེད་ཤག་ཡང་མིན་ན་གོ་གཞན་པ་འདུག་ཡ། འོ་ནི་ད་ང་ཡང་། ཡང་མིན་ན་ང་མཐོང་མྱོང་མེད་ན་ང་མེད་ད་ཡ། སོལ་མེཊ་ལ་ཡ་ཡིད་ཆེས་མེད། ནོར་དོན་ལ་ང་ཡིད་ཆེས་མེད་ལ། ད་དེ་ཡང་། ད་ཁྱོད་གཅིག་ལ་ཚ་གི་ཡོད་མ་རེད། ཚུར་རང་ཅག་ལས་ངན་འགྲོ་ས་རེད། ཡང་མིན་ན་ཡང་། མི་གཞན་པ་ཅིག་ཡོད་ར་ཀོན་ཝར་སེ་ཤན་ཉན་ངེས་འགྲོ་ས་རེད་ལ་ཤག་མི་ཚང་མ་ཅིག་སྐད་ཆ་འདི་ཧ་གོ་ངེས་འགྲོ་ས་རེད། མི་64་ལ་ཤག་མི་44་གི་ཁ་ལ་ཤི་ལ་ན། ཨ་ནི་ལ་ཚ་རྒྱུ་དེ་ཡང་ཚུར་རང་ཅག་སྐད་ཆ་དེ་ལེན་ངེས་འགྲོ་ས་རེད། ང་ཡིན་ནའི་ཡ་ལ་ཚ་རྒྱུ་དེ་ཚུར་རང་ཅག་ལེན་ངེས་འགྲོ་ས་རེད་ཡ། ཡིན་ན་ང་ལ་རྒྱུ་ལ་འདི་འགྱོད་པ་འགྲོ་ད་སྐྱིད་མི་འདུག་ཡ། ཡིན་ནའི་ཕ་ཆོས་དེ་ལ་ཕོ་མ་ཕོ་ལ་ཡ་དེ་ཡོད་ར། ང་ཡིན་ན་ཡང་སྐད་ཆ་ཚང་མ་ཡང་འགྲོ་ཕ་ཆོས་ལ་འདི་ལབ་ན་ཕོ་ས་རེད། འདི་ལབ་ན་ཕོ་ས་མ་རེད་འགྲོ་བསམ་བློ་ཞེ་དྲག་ཞེ་དྲག་བཏང་ཐུབ་མི་འདུག་ལ། ང་རང་སེམས་ནང་ག་རེ་བསམ་པ་འདི་ལ་ཞུ་ཡོད་ལ་ར། འོ་ནི་ཡིན་ནའི་ང་ཡང་མཚམས་མཚམས་ཡིན་གྱི་མི་འདུག་རྗེས་ནས་ཕོ་ཡོད་ས་ར། ཨ་ནི་འདི་ཕོ་ཡིན་པ་ཧ་གོ་ཚར་དུས་ནི་ང་ཡང་སྐད་ཆ་དེ་ཡང་ཚུར་རང་ཅག་ནས་ངས་དྲིས་དུས་མི་ཚང་མ་ཅིག་སྐད་ཆ་རོགས་ཉན་ངས་དྲིས་མི་འདུག་ལ་ཡིན་ཡང་ག་ཡིན་ན་ན། ཁྱོད་ཡག་པོ་བྱེད་ནའི་རེད། ཁྱོད་སྡུག་ཅག་བྱེད་ནའི་རེད། ཁྱོད་ཁག་པོ་ཞིག་མ་བྱེད་ནའི་རེད། ཁྱོད་ཅིག་བྱེད་ནའི་རེད། མི་ཚང་མ་ཡི་ལ་ཉན་ད་ཡོད་ཤག་རེད་ཨ། ཨེ་འགྲོ་ཁོ་ནས་ད་སྐྱིད་པོ་བྱུང་མ་ར་ར་སོ་སོ། འོ་ནི་ང་ཨ་འདྲས་འགྲོ་སྐད་ཆ། འགྲམ་ལ་ཡོད་སྐད་ཆ་དེ་ཚོ་མ་གོ་ནས་སྐྱིད་ས་ར། ད་འདི་དྲི་བ་འདི་དྲི་བ་ཚོགས་དུས་ཡ། དྲི་བ་ནང་ཁ་ལ་བཞག་པ་ཁྱོད་ཡོད་ལ་ཕེ་མི་ལི་ཡོད་མེམ་བར་ཡོད་སྤུ་གུ་12་ཡོད་རྒྱུ་ཅིག་གོ་ཡང་མིན་ན་ཡ། སྤུ་གུ་གཅིག་མེད་རྒྱུ་ཅིག་གོ་ལ་བཞག་ང་སྤུ་གུ་གཅིག་མེད་རྒྱུ་ནི་དོ་ཡོད་བོ་རིང་ཚོགས་ཚོར་ས་རེད་ཡོ། ང་སྤུ་གུ་12་གོ་ལེ། བཱ་སི་ཀེ་ཊི་ཊིམ་ཕུཊ་བོལ་ཊིམ་ཚང་མ་བྱ་སར། མི་42་ཡོད་སྤུ་གུ་12་གོ་ལ་བཞག་ང་ནི་མི་ཡོད་ནི་སབ་ཀྱི་ཡོད་ར། སྤུ་གུ་ར་མེད་ན་འགྲིག་སར་ལ་བཞག་མཐའ་མ་དྲི་བ་དེ་ག་རེ་ཞིག་ལབ་ན་ཡང་། ཁྱོད་ཡོད་ར་རི་ཡ་ལི་ཊི་ཤོ་འདི་ཡང་ད་རོ་ཌིས་འགྲོ་ཡ། འོ་ནས་འདི་ལ་འགྲོ་ངེས་འགྲོ་ས་རེད། ཡང་ན་ཁྱོད་ཡང་ལབ་ཌེ་ཊིང་གེམ་ཤོ་འདི་ཡང་སི་པི་ལིཊ་ཝི་ལ་འགྲོ་ངེས་འགྲོ་ས་རེད། ད་ཉང་ས་འདི་གཉིས་ཀ་ང་ཡོད་ལྟད་མོ་བལྟས་ཡ་གྲོགས་ཡོད་ཚོ་འདུག་ཡ། ད་ང་ཡང་ག་རེ་གདམ་ལབ་ན་ཡང་ང་གདམ་ཤེས་ས་མ་རེད། ཁ་ན་ང་གཉིས་ཀ་ཡོད་དགོས་ཡོད། ད་ཡིན་གཅིག་གདམ་ལབ་ན་ཡང་ང་ཡ་སི་པི་ལིཊ་ཝི་ལ་གདམ་ས་རེད། རོ་ཌིས་ཡང་ཨམ་ཕྲུག་ཚོ་འགྲོ་ཁ་ལག་དང་སོ་སོ་མེད་ན་མ་གཏོགས་མེད་རྒྱུ་རོ་ཞུ་དོ། སི་པི་ལིཊ་ཝི་ལ་ལབ་ན་ཡང་ཨེཊ་ལིསཊ་པཱར་ཊ་ནར་ཚེ་པཱར་ཊ་ནར་ཡང་རྩེད་མོ་ཚེ་པཱར་ཊ་ནར་ཕར་ཚུར་སྐྱབས་རེས་ཚེ་འདི་བྱས་དོ་ར། ང་སི་པི་ལིཊ་ཝི་ལ་གདམ་ས་ལེ། མི་དེ་ཚོ་ཁ་དམ། རི་ཡ་ལི་ཊི་ཤོ་ལ་མི་55་འདུག་ཌེ་ཊིང་གེམ་ཤོ་ལ་མི་54་འདུག་ང་བརྩིས་ན་55 55 55་གཅིག་པ་གཅིག་རྐྱང་རེད་ཤག་ ནི་བྲོ་བ་ཚོ་ཡོད་ས་རེད། བརྙན་ཐུང་འདི་ད་ག་རང་མཚམས་བཞག་ཨ་ནི་བརྙན་ཐུང་ད་ལྟའི་ལྟ་འདོད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། བརྙན་ཐུང་བྲོ་བ་ཆེན་པོ་བྱུང་བའི་རེ་བ་ཡོད། ང་དེ་བསམ་བློ་འགྲོ་སྟངས་ལན་ནི་བསམ་བློ་འགྲོ་སྟངས་མ་དེ་དེབ་དེ་འོག་ལན་རྒྱག་བཞག་ཡིན་ལན་ན་རྒྱ་རེ་ཁོར་ལན་རྒྱག་བཞག་ཡིན། ཚང་མ་བྲོ་བ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་ཨེག་ཕ་རའི་རའི་སི་དོ་དགོང་མ་བརྗོད་ནི་ཞིམ་པོ་འདུག་བྱུང་སོང་། ག་ཡིན་ལབ་ན། ནམ་རྒྱུན། ཨ་ནི་ཟ་འདི་ར་ནི། ཁ་ལག་ར། ཟ་ཤོར་གྱི་འདུག་ར། ད་ནང་སྐད་ཆ་རོ་ཤེས་ཨེ་ནི་བྱེད་ར་ཏིས་ཉུང་ཉུང་རོ་བེ་ས་ཏིས་ཅི་ཡོད་ར། ཉུང་ཉུང་དང་མར་འདུག་འདུག་བའི་པླེ་ཅིག་བཟོ་རོ་འདུག་ད་ཞིམ་པོ་རོ་བྱུང་སོང་། ཚང་མ་ཐུགས་རྗེ་གནང་། བརྙན་ཐུང་ལྟ་བ་ལ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་།